competition. The ball hit the hand, not the hand with ball. ཤེས་སོང་། ད་དེ་ནས་སྤོ་ལོ་ཡོད་ན་རེད་བ། སྤོ་ལོ་དེ་འདི་ག་རེ་ཟེར་ན་extended the hand, the handball ཟེར་དུས་ལག་པ་དེ་ནས་ཤོག་ལོ་ཕོ། འདི་ཆེ་སི་ཟེར་གོ་མ་ད། སི་ཀེ་པུ་ལ་དང་ཨ་ནི་འདི་ཊེ་པི་ཛི་སི་ཟེར་གོ་མ་ད། དེ་ནས་མ། ད་དེ་ནས་རེད་བ། ལག་པ་འཁྱག་མ་ཡིན། ལག་པ་འཁྱག་ནས་དེ་འདྲ་བཀྱག་པ་ཡིན་ན་handball, but no cards. ད་intentionally try to interrupt the game ནང་བྱུང་བ་ཡིན་ན་yellow card. Intentional. ད་last defender ཡིན་ན། མ་གི་last defender ཡིན་ན་མི་ཚང་མ་མདུན་ལ་བྱས། ང་ལ་མེད་པ་བྱས་པ། ངས་མ་བཀག་པ་ཡིན་ན་གོལ་ཡིན་པ་ཡིན། ངས་ལག་པས་བཀག་པ་ཡིན་ན་red card, penalty. མཁྱེན་སོང་། ད་ཁ་ཤས་ཀྱིས་ལག་པ་ཚང་མ་red card ཟེར་དེ་ནི་དེ་འདྲ་ཟེར་གི་མ་རེད། It's not the last defender. མཁྱེན་སོང་ཨ། ད་འདི་གའི་ཡང་ནི་ལག་པ་ལ་གཞུས་ཙང་རྩེད་མོ་རྩེ་རེད། ད་ལ་ཁྱེད་རང་ཚོ་ཡིན་ན་རྩེད་མོ་རྩེ་མཁན་རེད་མ་བཅུག་རེ་ཕི་མ་རེད་བ། ད་རེད་ན་handball, handball ཚང་མ་བེ་ཤིན་རེ་ཕི་ཆགས་འདུག་རྩེད་མོ་རྩེ་དེ་ག་ལ་རྐང་པས་རྩེ་རོགས་ཀྱི་ཁ་གསུམ་རེད་བ། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ཀོ་ལི་གྷལ་དེ་ལོ་གསར་ཊོར་ན་མེན་ཊི་གི་ཨ་ནི་ཕུཊ་བོལ་སེ་མི་ཕའི་ནལ་དེ་ཕར་སི་ཊི་མེ་ཆི་དེ་རྩེ་གི་ཡོད་རེད། ཨ་ནི་ཕར་སི་ཊི་མེ་ཆི་དེ་ད་ལྟ་རང་ཚོ་ཀོ་ལི་གྷལ་ཌི་ཝི་ལེཇ་དང་ཀེ་ཝི་ལེཇ་ཆགས་ཀྱི་འདུག་ཨ་ནི་སེ་ཀེན་ཌི་མེ་ཆི་དེ་ཨ་ནི་ད་ལྟ་སི་དང་ཨ་ནི་ང་རང་ཚོ་ཀེམ་རེད། ཊི་ཝི་ལེཇ་དེ་རེད། དེ་ད་ལྟ་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་ཚང་མ་དེ་རྩེད་མོ་རུ་ཁག་ཚོགས་གཙོ་ཆགས་ལ་ཡོད། ད་ལྟ་ཨ་ནི་ཁོ་རང་གི་འགྲེལ་བཤད་རྒྱག་གི་རེད། ཊིམ་སེ་མི་ཕའི་ནལ་སུ་སུ་སླེབས་མེད་རོ། ཡ་ཚོགས་གཙོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་སེ་མི་ཕའི་ནལ་སུ་སུ་སླེབས་མེད་ཀྱེན། སེ་མི་ཕའི་ནལ་དེ་ད་ལྟ་བར་དུ་ཊིམ་བརྒྱད་དེའི་ནང་ལ་ད་སེ་མི་ཕའི་ནལ་ཊིམ་བཞི་ཆགས་བསྡད་ཡོད་རེད། ཊིམ་བཞི་དེ་ནས་ད་ལྟ་དེ་རིང་ཀེ་ཝར་སེས་ཌི་རྩེ་རེད། སང་ཉིན་སི་ཨེ་ཝར་སེས་ཊི་ཝི་ལེཇ་དང་ཊི་ཝི་ལེཇ་རྩེ་རེད། འདི་ཚེས་པ་གསུམ་གྱི་དགོང་དག་དེ་ལ་ཉིན་གུང་རྗེས་ལ་ང་ཚོ་ཕའི་ནལ་དུ་ཕའི་ནལ་རྩེ་རོ། གོ་སྒྲིག་བྱས་བཞག་ཡོད་རེད། གྲ་སྒྲིག་བྱས་བཞག་ཡོད་རེད་ཚང་མ། ཡ་ཡ། ཚོགས་གཙོ་ཐུགས་རྗེ་ཆེ། ཨ་ནི་ཁོ་རང་རྩེད་མོ་རུ་ཁག་ཚོགས་གཙོ་རེད། ཨ་འདི་རྒྱུན་ལས་ད་ལྟ་འདི་ཌི་ཝི་ལེཇ་མ་ཚེ་རིང་འདུག་ཨ་ནི་དེ་ཨ་ནི་དར་རྒྱས་འདུག་ཨ་ནི་ཁོ་རང་ཨོ་ལི་ཀརྨ་འགྱུར་མེད་འདུག་ཨ་ནི་རྣམ་རྒྱལ། རྩེད་མོ་རུ་ཁག་ཚོགས་གཙོ་གཅིག་རྒྱུན་ལས་གཅིག་ཁོ་རྣམ་རྒྱལ་རེད། ཨ་ནི་གཞན་པ་ད་དུང་རྒྱུན་ལས་གཅིག་གཉིས་སླེབས་མི་འདུག་ད་ལྟ། རྒན་ལགས་རེད་ད་རེད་པི། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས། རྒན་ལགས་གཅིག་གསུང་ཡ་རེད་པི། ག་རེ་ཞུ་དགོས་རེད། ད་ག་རེ་ཞུ་ན་ཏན་ཏན་ཅིག་ད་ད་རེས་ལོ་གསར་གྱི་ཨ་ནི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་དེ་ལ་ང་ཨ་ནི་ད་རེ་ཕི་བྱེད་རོགས་བྱེད་གསུང་གི་འདུག་བྱས་ཙང་ད་རེ་ཕི་བྱེད་པའི་སྐབས་ལ་ད་སྤྱིར་བཏང་གཞོན་སྐྱེས་ཚོ་རྐང་རྩེད་སྤོ་ལོའི་དཔེ་ཡག་པོ་རྩེ་གི་འདུག་དམིགས་བསལ་གྱི་ཨ་ནི་ད་རྩེད་མོ་དེ་རྩེད་མོའི་སྣང་བ་བྱས་ནས་ཡག་པོ་རྩེ་གི་འདུག་ཏན་ཏན་སྲུང་སྐྱོང་བྱེད་འདོད་ཡོང་སྲིད་ཀྱི་རེད་བ། ཡིན་ནའང་ད་ང་གལ་ཆེ་ཤོས་རྩེད་མོའི་གི་གནས་ཚད་འདི་ཡར་དུ་འགྲོ་གི་འདུག་དེའི་མཉམ་དུ་ག་རེ་ཟེར་ན། རྩེད་མོའི་ཁྲིམས་དེ་རུལ་སི་དེ་ཡང་ཤེས་པ་དགོས་འདུག་ཁ་ཤས་ཡིན་ན་ང་ཚོའི་གི་དུས་རབས་21རེད་དེ། དུས་རབས་20གི་ཨ་ནི་ཁྲིམས་དེ་འདྲ་མ་ལྕོགས་ཀྱི་21གི་ཁྲིམས་དེ་འདྲ་ཤེས་ཀྱི་མི་འདུག་བྱས་ཙང་ཁྲིམས་དེ་ཚོ་ཨ་ནི་ད་རྩེད་མོ་རྩེ་མཁན་ཚོ་གི་སྦྱང་རོགས་ཅེས་ཞུ་བ་ཡིན། འོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ་རྒན་ལགས། ལ་ད་རྩེད་མོ་འགོ་བཙུགས་འགྲོ་འདུག་དེ་རིང་ཕར་སི་ཊི་མེ་ཆི་དེ་ཌི་དང་ཨ་ནི་ཀེ་ཆགས་ཀྱི་འདུག་སེ་ཀེན་ཌི་མེ་ཆི་དེ་ཨ་ནི་སི་དང་ཨ་ནི་ཊི་རེད། ང་རང་ཚོ་ཀེམ་ཊིམ་རེད། ཨ་ནི་ད་རྒྱུན་རིང་པོ་རྗེས་ལ་སེ་མི་ཕའི་ནལ་སླེབས་རེད་ང་ཚོ་ཊིམ་དེ། ད་ད་ལན་ག་འདྲ་ཞིག་ཡིན་ན་གང་ཞིག་ཐོབ་ཀྱི་ཡོད་ན་མེད་ན་རོ། ཌི་ཝི་ལེཇ་ཊིམ། ད་དེར་རོ་ཐོབ་པའི་རོ། ཐོབ་པའི་ཐོབ། ཡོད་ན་མེད་ན་སྤེན་པ། ཀེབ་ཊེན་ད་ག་འདིར་ད་རེད། དེ་རིང་ག་འདིར་ད་དེ་རིང་ཐོབ་གོ་ཤོར་ཡོད། ཡིན་རོ། ང་ཚོ་ཕྲུ་གུ་ལོས་མ་རོ། ཡ་ཡིན་ད་སོང་། Best of luck. ཨོ། ཡིན་ད། ཡག་པོ། ཐུགས་ཤག་དེ། ང་ས་ལ་གཡུག་མིན་ལག་པ་བྱེད་ཀྱིན་ད་ས་འགྲོ། ཨོ་ཁེ། གོལ། གོལ། ཧེཌ། ཧེཌ་ཧེཌ། དེ་ལ་ག་རེ་གོ། སའིཌ་ཨའུཊ་ཀིག་ཨའུཊ། D Village ཐོབ་སོང་། ཀྲོས། Okay, yeah, you are kick out. Yeah. Okay, yeah, D Village. Yeah, side. To the side, choose. ཡ་K Village. Oh, thank you. ཡ། ཡག་པོ་ཡིན་ད། Best of luck. ཡིན་ད། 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 Thanks. ཡ། ཡིན་ད། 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 ཆེ་ཡག་པོ་བཀག་ཤིག་ཡ་དོན་དག་ཡིན་ད། ཡ་ཡ། ཨོ། རེ་ཞིག་ཡག་པོ་རེད། ཤུགས་དེ་ཆེ་དྲགས། ཀྱེ། ཨོ་ཧོ། ཀི་པར། ཀི་པར། ཨོ། ཀྱེ་གོལ་ལུས་དཀོན་མཆོག་གསུམ། ཁྱོད་ནི་དེ་ལུས་ཀྱེ། ཁྱོད་ལུས་སོ། ཨེ་ཝི་ལེཇ་པུ་ལུས། ཡ་ཌི་ཝི་ལེཇ་གི་གོལ་ཅིག་ལུས་སོ། ཁྱེད་ཚོ་ཤུགས་ལུས་སོ་ག་རེ། གོལ་གཅིག་བླུགས་ས་སོ། སྐར་མ་5་ནང་། ཌི་གིས་ཀེ་ལ་གོལ་གཅིག་བླུགས་སོ། ཡ་ཌི་ཝི་ལེཇ་གིས་ཡང་བསྐྱར་གོལ་ཞིག་བླུགས་སོང་། ཨ་ནི་2-1་ཆགས་སོང་། ཨ་ནི་བི་རི་རྒྱལ་ར་མ་སྟེ་ཀིར་ཏི་ས་དུ་ཡ་ཏག་ཏག་བར་གོལ་ཞིག་བླུགས་སོང་། 2-1། ཌི་ཝི་ལེཇ་སྤེན་པ་ཡི་གོལ་ཞིག་བླུགས་སོང་། མེཆ། 2-1་ར། 2-1་ཆ་མ་ཟད། ཚར་སོང་། ཕར་སི་མེཆ། 2-1། ཌི་2། ཀེ་1་བྱས་ནས་ཌི་ཐོབ་སོང་། སོང་ད་གེམ་དང་པོ། ཇི། ཚུར་ལེན་ས་རེད། ཡག་པོ་བྱས་ལེན་སེ། ང་རང་ཚོ་དེ་གེམ་ཕོ་ས། ཕོ་ས་ལ་ནང་གི་ལ་ལ་ཞིག་ད་ལྟ་འདི། མཚམས་ཞོག་ཡ་བཀྲ་ཤིས་བདེ་ལེགས་ཚང་མ། ད་དེ་རིང་སེ་མི་ཕའི་ནལ་མེཆ་གཉིས་པ་འདི་ད་ང་ཚོ་ ཌི་ཝི་ལེཇ། ང་རང་ཚོའི་ཀེམ་དང་ཨ་ནི་སི་ཝི་ལེཇ་ཆགས་ཀྱི་འདུག་ད་དེ་རིང་སེ་ཀེན་ཌ་མེཆ་དེ་རྩེ་གི་ཡོད་རེད། སེ་མི་ཕའི་ནལ། ཁ་སང་འདི་ཌི་དང་ཌི་དེ་ཀེ་བྱས་སོང་། 2-1་བྱས་ནས་ཌི་ཐོབ་སོང་། ཡུ་ཝི་ལེཇ་ཕུར་བུ་རེད། ཁོ་རང་ཌི་ཕེན་སི། ཚོང་ཡིན། འདི་ང་རང་ཚོའི་ཌི་ཕེན་སི་ཡོད་ན་མེད་ན། ཅིག་ཧའི་འགྲོ་འགྲོ་སྤྲད་དང་འདིར་ལྟ་དགོས་ཤེས། ཨ་ནི་ཁོ་རང་བསྟན་སོང་། བསྟན་སོང་། ཁོ་རང་ཡ་ད་ལོ་ཆུང་ཤོས་རེད། ང་ཚོའི་ཊིམ་ནང་དང་པོ་བསྟན། ཆུང་ཤོས་བར་ཆུང་ཤོས་གཉིས། གཉིས་པ་རེད། ཆུང་ཤོས་སུ་རེད། ཨ་ལས་སྐར་མ་སྐྱོར་བྱུང་བ་རེད། ཁོ་རང་བཀྲ་ཤིས་རེད། འདི་བ་དེ་ཀྲིན་ཀྲིན་ཨེས་ཝི་ལེཇ། བཀྲ་ཤིས་ཨེལ་ཝི་ལེཇ་རེད། ཀི་པར་དེ་རབ། ད་ལོ་ཆུང་ཤོས་ཁོ་རང་རེད་དེ། སྐར་མ། སྐར་མ། ཨ་ནི་འདི་རྗེས་ལ། ཨོ། འདི་རྗེས་ལ་ཚེ་བརྟན། ང་ཅོ་ཅོ་བུ་ཚེ་བརྟན་རེད། འདི་རྗེས་ལ་ཊི་ཤར་ནག་པོ་གྱོན་ང་ཅོ་ཅོ་རེད། ཊིམ་སི་ཝི་ལེཇ་སི་ཊར་ཁོ་རང་རེད། ཌེ་རེ་གོན། འདི། ཡ། ཨ་ནི་སི་ཝི་ལེཇ། འདི་འདྲ་བྱས་ཏེ་ཡག་པོ། ད་སི་དེ་ཊི་རྒྱུན་རིང་པོ་ཅིག་ལ་ཐུག་རེད་ད་སེ་མི་ཕའི་ནལ། རྒྱབ་ལ་ཁོང་ཚོ་གོལ་ཞེ་པོ་ཅིག་མང་པོ་ལོ་གོལ་གེམ་རྒྱོབ་སི་ཨ་ནི་དེ་འདྲའི་གི་ཨ་ནི་གཅིག་མི་འདུག་ཨིན་ཊེ་རེ་སི་ཊིང་མི་འདུག་བྱས་ཙང་གཞུག་གུ་ལ་གཅིག་ཚར་ལ་གཉིས་ཟེར། ཡང་གཉིས་ནས་སོ་རེ་གཅིག་དེའི་རྗེས་ལ་ད་ག་རེ་ཟེར་ན། in line with the ball། དེ་ཡོད་ར་བོལ་ཡོད་ར་བོལ་གཞུས་པའི་སྐབས་ལ་ཌི་ཕེན་ཌར་མཉམ་དུ་བསྡད་པ་ཆེ་བ། ད་ད་དེ་སྐབས་དེ་ནས་at the time of kick in line with the defender ཡར་ཁ་ལོ་ར་ང་སི་ཊ་རའི་ཀར་ང་ཐོན་བསྡད་ཀྱི་རེད་མ། བོལ་ཕ་ནས་at the time། Yeah, all the best. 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 Thank you. Yes, all the best. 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 རྐང་པ་ཡོད་རེད། ཨོའི། ཤར་ནང་ལོ། གོ་དེ། ཨོ། ཆན་སི། ཡུ་ཊུབ་པར་ཁོ་རང་རང་རེད། ཁོ་བླུག་རོགས་བླུག་རོགས་བྱས་སོང་། བླུག་ཐུབ་མ་སོང་། ཨོ་ལ་ཡར། Good try, good try. बाप रे, क्या होते? གདོང་པ་བེར་གདོང་པ་བེར་སོང་ཙང་། གདོང་པ་ནམ་རྒྱུན་ཡིན་གྱི་མི་སྟོན་མ་གཏོགས། ཡུ་ཊུབ་ནང་ཐེག་པར་ད། མང་སྤི་ད་ཧ་ཅི། དར་རྒྱས་དར་རྒྱས། དར་དར་རྒྱས་བྱ་རྒྱས། ཡག་པོ་ཞིག་ལ་ད་ཁ་རེ་འགྲོ་ག་ཅིག་ཁ་རེ་འགྲོ་ཁྱོད་ནི། ཧའི་དུ་ལ་ད་ཧ་ལས་བཏང་ལ། ཧ་ལ་ཡི་དུ། རྒྱ་མི་ཕོ་གསར་ཞིག་ཧོ་རེ། ཨོ། ཕོ་གསར་པ་ཕོ་གསར་འདུག་གསུམ་བསྡད་བསྡད་བསྡད་འདུག་ཟེར། ཡ། མ་བྱས་ན་རོ་དེ་དུས་རུ། ཧབ་ཊེམ་ཅལ་དུས་རུ། ཁོ་ཆེ་གོ་འདུག་འདི་ལོ་ཁོ་ཚོར་ཁོ་ཆེ་གོ། ཨེ་ཛ་ཏོ་ཤ་པང་། ཁྱེད་རང་རྒྱབ་དང་མེད་རྒྱབ་ལོ་ལ། ཁོ་རང་རྒྱབ་བོར་དེ་མེད། ཁ་དང་པོ་ཀ་བ། ཧ་ཡི་པཱ་ལགས་མེ་ལྟ་ག་ལེན་པས། པཱ་ལགས་སྒོར་ལུག་རུ་ལུག་རུ་ཞིག་དེ་རེད། ནང་ཚ་པཱ་ལགས་ད་ནི་ཧབ་ཊེམ་ཅལ་དེ་མ་ལས་མར་དང་། མེ་ཏོག་ལས་ས་དོ། མེ་ཏོག་མེ་ཏོག་བཟོ་ད་ཚང་མ་དེ། ཊིམ་རེ་སི་དང་འོ་དེ་དེ་ཀི་པར་ཁོ་རང་རེད། ཡག་པོ་རྩེས། ཡག་པོ་རྩེས། གེམ་ཡག་པོ་རྩེས། ད་རང་ཡིན་ད། སུ་ཡོད་ལ་ཊིམ་ཕར་རེད། ཊི་ཝར་སི་སི། གོ་ལུག་ཅོར་རྒྱ་ཆུ་མ་སྤ་ཊི་ཀ་ཏོ་བ་དུན། ད་ལྟ་1-0་ཆགས་སོང་། ཨ་ནི་གོལ་བླུག་གི་ཁོ་རང་རང་རེད་ད་ལྟ་དེ། ཚ་བོ་དཔེ་བླུགས་སོང་། ཨ་ནི་པ་སི་དེ་ད་ལྟ་ཡུ་ཊུབ་པར་ཁོ་རང་གེ་སར་ཕུན་ཚོགས་ཁོ་རང་གིས་བལྟས་སོང་། པ་སི་དཔེ་ཡག་པོ་བལྟས་སོང་། ད་ལྟ་དེ་ཨའུ་ཊི་པ་སི་འདུག་ཧ་ལམ་པས། ཧ་ལམ་པས། ཐེག་ཆུ་ཆུ་ཐེག་ཆུ་ཆུ། ད་དེ། ད་ཊི་ཡུ་ལས་ཐོབ་སོང་། 2-0་ཆགས་སོང་། ཨ་ནི་ཁོ་རང་རང་རེད་ད་གོལ་གཉིས་བླུགས། ཨ་ནི་པ་སི་དེ། ཨ་ནི་དེ། ཁོ་རང་རང་རེད་ད་གོལ་བླུགས། དཔེ་ཡག་པོ་རྩེས། དཔེ་ཡག་པོ་རྩེས། ཡག་པོ་རྩེས། ཡག་པོ་རྩེས། གོལ་གཉིས། ད་ཁོ་རང་རེད་ད། གོལ་བླུགས་དུས་ཙམ་པ་ཡིན། དེ་ཨ་བོ་ད་ལོ་ཕའི་ནལ་སླེབས་ལོ་ག་ཚོད་ཅིག་རེད་ད། ལོ་ཕལ་ཆེར་ལོ་10་ཟིན་གྱི་ལོ་10་ཟིན་ཟེར་ད། ཨོ། ལོ་10་ཟིན་ཟེར། ཨ་བོ། ཕའི་ནལ་ལ་ད་ཕའི་ནལ་ཕུལ་ཡིན་ད་ད་ལོ། ལོ་མང་པོ་ཞིག་སླེབས་སོང་། ང་ཚོ་པི་ལེ་ཡར་ཞིག་སླེབས་འདུག་ཊིམ་ལ་པི་ལེ་ཡར་རེད་འདུག་དར་གྱི་དེ་སྟོན་དང་ང་ཚོ་ཊིམ་ལ་པི་ལེ་ཡར་ཞིག་འདུག་ཨོ་ཤང་པོ་དེ་འདུག་ཨ་ནི། ཡག་པོ་བྱུང་སོང་། ཨ་ནི་བྱུང་ད་ཐོག་ནས། ཨ་མ། དཔེ་སྐྱིད་པོ་ད་ལོ་10་རྗེས་ལ་ཕའི་ནལ་དང་པོ་སླེབས་ལས་ཤོག་ཡང་སྲིད་དེ་ཚོ་ཡ་སྐྱེས་ད། ཨང་ཀལ་པུ་ར་ཨང་ཀལ་ཚེ་བྱས། ང་ཚོ་ཌི་ཕེན་ཌར་དེ། ཤ་བ་རུ་ཡོད་ད་ཤ་བ་རུ་དེ། ཁྱོད་ག་ཚོད་ཁྱེར་འདི་ཨོ་ལོ་མ་ལུ་མ་ཞིག་ང་། ཌི་ཕེན་ཌར། རེད་བུལ་ཕའི་ནལ་ལ་ཡོད་རོ་ད་ག་འདྲ། ད་རེད་ཚང་མ། དཔེ་ཡག་པོ་རྩེས། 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 ཀབ་རྒྱག་ད་ད། བཅུ་བ་དེ་སྨྱོན་པ་རུ་རྒྱུག་འདུག་གས། ཁོ་རང་རེད་ད་ང་ཚོ་ད་བར་ད་མོ་བ་ལ་རེད། ད་གེམ་ཚར་སོང་། སེ་མི་ཕའི་ནལ་ཕའི་ནལ་སླེབས་སོང་། ད་ཚེ་བ་གསུམ་པ་ལ་རྩེ་རང་ཚོ། 2-0 སི་ཝི་ལེཇ་ཅམ་པིན་ཊིམ་ད་ལོ་ཏིབ་རེད་ང་ཚོ། ད་ཅམ་པིན་ཊིམ་སི་ཝི་ལེཇ་རེད། ལོ་ད་རེ་ཞིག་ཁོང་ཚོ་བཀྱག་དེ་ཡོད་ར། ད་ད་ལན་ང་ཚོ་སི་ཊིམ་ལ་2-0ག་ལ་ང་ཚོ་ཐོབ་སོང་། ད་རེ་བ་ཆེན་པོ་ཡོད་ད། ད་ཕའི་ནལ་རྒྱག་ཡ་གི་ད་ལོ། ཡ་ད་ཚར་སོང་། ཨ་ནི་ད་ཕའི་ནལ་ཚེ་བ་གསུམ་པ་ལ་རེད། ཨ་ནི་ཚང་མ་སྨོན་ལམ་རྒྱག་རོགས་བྱེད། ཐོབ་པའི་རེ་བ་ཡོད། ཡ་ཡ་ཨ་ནི་ཚེ་བ་གསུམ་པ་བྱེད་དགོས་ར།